ང་ཚོ་རྒྱུན་གྲོན་འདྲ་བོ་ཕྱིན་པ་ཡིན་ན་ལོ་གཅིག་ནང་ལོགས་ལ་ཨ་མི་རི་ཀ་ཌོ་ལར་ས་ཡ་10་ཞིག་བཏང་གི་ཡོད་རེད། ལས་བྱེད་ཀྱི་གླ་ཆ་རེད། ལས་ཁུངས་ཀྱི་འཛིན་སྐྱོང་བྱེད་ཡ་རེད། དེ་གའི་ཚང་མ་ལོགས་ལ་ཡ་འགྲོ་སོང་མང་པོ་ཞིག་བཏང་བསྡད་ཀྱི་ཡོད་དུས། ད་ང་ཚོའི་ད་ལྟ་དངུལ་གྱི་ད་ལྟ་བར་དུ་ང་ཚོ་འགྲིག་བསྡད་ཡོད་རེད། ད་དུང་མ་འོངས་པ་ལོ་ཁ་ཤས་རིང་ང་ཚོ་དཀའ་ངལ་འཕྲད་ཀྱི་མ་རེད། ཡིན་ནའི་ཕུགས་རྒྱང་རིང་པོའི་ཐོག་ནས་ད་གཞུང་ཚོ་ཡིན་པ་ཡིན་ནའི་ལོ་ག་ཚོད་བར་དུ་རོགས་པ་བྱེད་དགོས་རེད་ཟེར་སྐད་ཆ་དེ་ཡོང་གི་ཡོད་རེད་པ། ད་ལྟ་ཨ་མི་རི་ཀའི་གཞུང་གི་USAID་ནས་རོགས་པ་བྱེད་ཡ་དེ་གི་ལས་གཞི་ཁོ་རང་མིང་ལ་ཡ་Tibetan Self Reliant། བོད་པའི་གི་རང་ཁ་རང་གསོ་བྱེད་ཐུབ་ཡ་དང་། ཨ་ནི་Resilience་ཟེར་ཡ་དེ་རེད། གནས་སྟངས་སྡུག་པོའི་འོག་ལ་ཡ་ཨ་ནི་ཅིག་གདོང་ལེན་བྱེད་ཐུབ་ཡ་གི་ནུས་པ་སྐྱེད་སྲིང་བྱེད་ཡ་དེའི་ཆེད་དུ་རེད། དེ་ཚོ་དྲན་ག་ཡིན་ན་ད་ཁོང་ཚོ་ཡིན་ནའི་ང་ཚོའི་སྤྱི་ཚོགས་ཀྱི་ཡར་རྒྱས་ག་རེ་འགྲོ་གི་ཡོད་མེད་ཞིབ་ཚགས་པོ་བྱས་ནས་ལྟ་གི་ཡོད་རེད། ང་རང་ཚོའི་སྤྱི་ཚོགས་ནང་ལོགས་ལ་ཡིན་པ་ཡིན་ནའི་གང་ཟག་སྒེར་གྱི་གནས་སྟངས་དང་མི་ཚང་གི་གནས་སྟངས་ཚོ་ཡར་རྒྱས་ཡག་པོ་འགྲོ་བསྡད་ཡོད་རེད། ཡིན་ནའི་སྤྱི་པའི་སྒྲིག་འཛུགས་དང་སྤྱི་པའི་གི་མཐུན་རྐྱེན་འདི་ག་དེ་ད་ལྟ་ཡིན་ནའི་འཐུས་ཤོར་ཅིག་འགྲོ་བསྡད་ཀྱི་ཡོད་དུས། ད་འདི་གའི་ཚང་མ་ལོ་ད་འཐུས་ཤོར་ཟེར་ནའི་རེད། ང་ཚོའི་གི་འདོད་པ་བསྐང་མ་ཐུབ་པའི་གནས་སྟངས་ཚོ་ཡོང་བསྡད་ཀྱི་ཡོད་པ་འདི་གའི་ད་ད་ལོ་2023 24་ནང་ལོགས་ལ་ང་ཚོ་འཛུགས་སྐྲུན་གྱི་ལས་གཞི་མང་པོ་ཅིག་བཀའ་འཁྲོལ་སྤྲད་ཡོད་རེད། གྲོས་ཚོགས་ནས་བཀའ་འཁྲོལ་ཞུས་བྱས་འདུག་ཕྱིན་ད་ལྟ་ལས་གཞི་འགྲོ་དང་འགྲོ་བཞིན་པ་རེད། ནང་སྲིད་ལས་ཁུངས་འདྲ་བོ་བྱས་ན་ཕལ་ཆེར་ད་ལྟ་བར་དུ་ཁང་པ་རྒྱག་ཡ་དང་ཅིག་ཚོགས་ཁང་རྒྱག་ཡ་དང་མང་ཤོས་འདྲ་བོ་ཅིག་ཆགས་བསྡད་ཡོད་ཀྱི་རེད། ད་ཡིན་ནའི་མ་འོངས་པ་ལ་ང་ཚོ་གཏན་འཇགས་ཀྱི་རོགས་པ་དགོས་ཡ་འདི་གའི་དེ་ཤེས་ཡོན་སྒང་ལ་ཡིན་ནའི་ད་ལྟ་མུ་མཐུད་ནས་དགོས་ཀྱི་ཡོད་པ། ཨ་ནི་འཕྲོད་བསྟེན་གྱི་སྒང་ལ་ཡིན་པ་ཡིན་ནའི་ད་དུང་མུ་མཐུད་ནས་དགོས་ཀྱི་ཡོད་པ། ད་ལྷན་ཁང་ཁག་ཅིག་གི་ལས་གཞི་འདི་གའི་དེ་ང་ཚོ་དུས་ཚོད་ངེས་ཅན་ཅིག་བཟོས་ནས་དུས་ཚོད་འདི་འདྲ་ཅིག་ནང་ལོགས་ལ་ང་ཚོ་ཚར་ཐུབ་པ་བྱེད་དགོས་ཀྱི་འདུག་ཟེར་ཡ་གི་གནས་སྟངས་ཅིག་དགོས་ཀྱི་རེད་མ་གཏོགས་ཅིག་གི་རོགས་པ་རྦད་དེ་མཚམས་ཆད་ཡ་མེད་པ་དང་ང་ཚོའི་དགོས་མཁོ་དེ་རྫོགས་ཡ་མེད་པ་བྱས་དེ་འདྲའི་གི་གནས་སྟངས་ཅིག་ང་ཚོ་བསྡད་བསྡད་པ་ཡིན་ན་ཁུངས་འཁྱོལ་ཡ་ཡོད་མ་རེད། དེ་ཡིན་དུས་ཙམ་པ་མ་འོངས་པ་ང་ཚོ་ལས་ཀ་ག་རེ་བྱས་པ་ཡིན་ན་འཆར་གཞི་དང་ལྡན་པ་ཐོག་ནས་བྱེད་ཐུབ་པ་འདྲ་བོ་ཕྱིན་པ་ཡིན་ན། ཨ་ནི་ལོ་འདི་འདྲའི་འདི་འདྲའི་ཞིག་ནང་ལ་ལས་གཞི་འདི་ང་ཚོ་མཇུག་སྒྲིལ་བྱེད་ཐུབ་ཀྱི་འདུག་ལས་གཞི་འདི་མཇུག་སྒྲིལ་བྱེད་ཐུབ་ཀྱི་འདུག་ཟེར་མཐའ་ཀླས་ཡོད་པ་ཅིག་དེ་འདྲའི་གི་གནས་སྟངས་ཅིག་འགྱུར་དགོས་ཀྱི་ཡོད་རེད། ད་རིང་རོགས་ཚོགས་ཚོ་སོ་སོ་སོའི་གི་ཁོང་ཚོ་ལ་ཡང་ང་ཚོ་ཐུགས་རྗེ་ཆེ་ཞུ་ཡ་གཅིག་པོ་མ་ཡིན་པའི་གི་སོ་སོ་སོའི་གི་ད་ལྟ་བར་དུ་རོགས་པ་ག་རེ་བྱས་ཡོད་མེད། མ་འོངས་པ་བྱེད་འཆར་ག་རེ་ཡོད་མེད། དེའི་ནུས་པ་ག་ཚོད་ཡོད་མེད་དེ་ཚོ་ཧ་གོ་བ་ཡིན་ན། ང་ཚོ་མ་འོངས་པ་སྔོན་རྩིས་བཟོ་ཡ་ལ་ཞེ་པོ་ཅིག་ཕན་འགྲོ་གི་རེད། ཨ་ནི་ཕུགས་རྒྱང་རིང་པོའི་གི་འཆར་གཞི་བཏིང་ཡ་ལ་ཞེ་པོ་ཅིག་ཕན་འགྲོ་གི་རེད།